དྲི་བ་ཡོད་མ་རེད་སུ་ལས། ཡ། ང་དྲི་བ་གཅིག་པུ་ཡིན་ད་ལོ་ཁོང་ད། ཨ་ནི་རོ་ད་ལྟ་ཁོ་རང་ཚོ་གསར་འགྱུར་པ་དེ་ཚོ་གིས་མང་པོ་ཅིག་ག་རེ་ལབ་པ་ཡིན་ན། ད་རྒན་གོག་མང་པོ་སླེབས་ཤག་ད་ཁོ་རང་ཚོ་གི་ཕོ་ཀས་དེ་ང་རང་ཚོ་དེ་གཞི་རིམ་མི་མང་ཕེབས་ཡོང་ཡག་དེ་ཡིན་རྒྱུ་དེ་ལྟེ་བ་ང་རང་ཚོ་ད་བོད་མི་སྒྲིག་འཛུགས་དེ་ཁོ་རང་ཚོ་གི་སྦུག་ནས་གཏོར་བཤིག་བཏང་ཡོང་དུས་སྒང་ལ་ང་རང་ཚོ་དེ་བཟོད་དཀའ་ཡོང་གི་ཡོད་རེད་བ། དེའི་ནང་ལོགས་ལ་དངོས་གནས་བྱས་ན་ད་ད་ལྟ་གསར་འགྱུར་པ་ནང་ལོགས་འདུག་སེ་བལྟས་པ་ཡིན་ནའི་སྐུ་མཁྱེན་དགོངས་དག་སྤྲོ་མ་ལངས་རོགས་བྱེད། ཡིན་ནའི་ཡང་ཁྱེད་རང་ཚོ་མང་ཆེ་ལོ་ན་གཞོན་རེད་ཤག་རེད་བ། ང་རང་ཚོ་རྒན་གོག་ལ་བརྩིས་ཤིང་ཁྱེད་རང་ཚོ་མང་ཆེ་ན་གཞོན་རེད་ཤག་ད་ཁྱེད་རང་ཚོ་གིས་རེད་བ་དངོས་གནས་བྱས་ན་ག་ལབ་དགོས་རེད། དམངས་གཙོ་ཀ་བ་བཞི་ཆགས་ནས་སྣ་ཁུག་དེ་རིང་ཙམ་བྱས་ནས་མར་གཏིང་ཟབ་པོ་སྒང་ལ་ལྟ་དགོས་དེ་གལ་ཆེན་པོ་རེད་བ། ང་འདྲ་བོ་ཅིག་ཡིན་པ་ཡིན་ན། མི་དཀྱུས་མ་ཅིག་ཡིན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནས་སྟངས་དེ་གཅིག་ཁྱེར་ནས་ཡོང་ནས། དེའི་སྒང་ལ་ངས་ག་ལབ་དགོས་རེད་ད། ད་ག་རང་ལ་ངས་བཀར་ནས་བསྡད་པ་ཡིན་རེད་བ། དེ་ནས་བྱས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དེ་ཁོ་རང་པོ་ལི་ཊི་ཤན་ཡིན་ཙང་གནས་སྟངས་འདིའི་བར་དུ་འཐེན་སོང་ད། ད་རིང་ངེད་ཀྱི་སྤྱི་ཚོགས་ལ་མང་གཙོ་ནང་ལ་ག་རེ་དང་ག་རེ་ག་ས་ཆབ་སྲིད་སྒང་ལ་འགྲེལ་བཤད་རྒྱག་གི་ཡོད་ན། འདི་གང་ཟག་དེ་དེ་ནས་གོམ་པ་རེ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 ་བྱས་ནས་འདུག་སེ་སྦྱངས་ནས་ཤེས་སོང་། ཁྱེད་རང་ཚོ་ད་གསར་འགྱུར་པ་རེད་བ། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ད་འདི་འདྲའི་སྒང་ལ་སྣ་ཁུག་བཅུག་ནས་ཧ་གོ་དགོས་ཡ་ཅིག་རེད་བ། ཡང་མིན་ན་ཁྱོད་རང་ཚོ་མགོ་ཚོས་ཀྱི་མི་འདུག་པས་ག་འདྲ་རེད་པས་ལབ་ནས་ཧ་ལས་ཀྱི་འདུག་ག་ཅི་ལབ་ན་ཁྱེད་རང་ཚོ་གི་ཡང་སེ་ཡང་སེ་མི་རྒན་གོག་དང་མི་རྒན་གོག་ཅིག་མང་པོ་ཅིག་ལབ་ཡོང་དུས་སྒང་ལ་མི་ན་གཞོན་ཡོད་རེད། ཡིན་ནའི་ཡོད་པ་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་ང་ཚོ་ཨ་ད་ཁྱེད་རང་ཚོ་གི་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་ནང་ལ་བཤད་བསྡད་མཁན་མི་འགའ་ཤས་ཅིག་གི་སྐོར་ལ་བཤད་ཀྱི་འདུག་དེ་ནང་ལོགས་ལ་བཤད་བསྡད་མཁན་གཅིག་ང་ཡིན། ངས་ག་རེ་བཤད་ཀྱི་འདུག་ཁྱེད་རང་ཚོ་གིས་གསན་སོང་བས། དེ་སྐད་ཆ་འདི་རེད་རེད་བ། ག་ལབ་ན་ཁོང་ཚོ་འགའ་ཤས་ཅིག་གིས་ད་ད་ལྟ་གཞི་རིམ་མི་མང་གི་ལས་འགུལ་སྤེལ་ཡ་དེ་འགྲིག་གི་མི་འདུག་ལབ་ཀྱི་ཡོད་པ་ཡིན་ན། ཨ་ནི་ངས་ཀྱིས་གཞི་རིམ་མི་མང་གི་ལས་འགུལ་སྤེལ་ཡ་དེ་འགྲིག་གི་འདུག་ག་རེ་བྱས་ནས་ལབ་པ་ཡིན་ན། ང་རང་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་གནས་སྟངས་འདྲ་བོ་ཅིག་བཏོན་པ་ཡིན། དེ་དངོས་གནས་བྱས་ན་དམངས་གཙོ་སྦོ་ལུག་པ་ཡིན་ན་དམངས་གཙོ་དེ་ནས་སྦོ་ལུག་པ་རེད་ད། ད་ད་རིང་ཀྲོ་རོན་ཀྲོ་གི་གནས་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ག་བ་ལ་ལྟ་བ་ཡིན་ན་རེད། ཡ་གི་སྒང་ལ་ལས་ཀ་ལས་མཁན་དེ་ཚོ་གིས་ཡག་པོ་བྱེད་མ་བྱེད་དུས་སྒང་ལ་མི་རེ་རེ་གཉིས་གཉིས་ལ་དཀའ་ངལ་འཕྲད་ཡོང་དུས་སྒང་ལ་དེ་རེ་རེ་གཉིས་གཉིས་པར་སོ་ནལ་དེ་གང་ཟག་ཡར་བསྡུས་ཡོང་དུས་སྒང་ལ་ཨ་ནི་སྤྱི་ཚོགས་ཀྱི་དཀའ་ངལ་ཅིག་ཆགས་འགྲོ་གི་ཡོད་རེད། དེ་བྱས་ནས་དངོས་གནས་གསར་འགྱུར་པ་དེ་ཚོ་གིས་དོ་སྣང་ཧ་ལས་པ་བྱེད་དགོས་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་མ་གཏོགས་རང་བཙན་རྩོད་ཡ་ལབ་ཡ་དེ་བོད་རང་བཙན་ལབ་ནས་གཅིག་པུ་འགྲིག་གི་ཡོད་མ་རེད། སའི་ཀལ་བཏང་ནས་འགྲིག་གི་ཡོད་མ་རེད། དར་ལྕོག་བཏང་ནས་འགྲིག་གི་ཡོད་མ་རེད། ད་རང་བཙན་ཟེར་མཁན་དེ་དེ་གཞི་རིམ་མི་མང་གི་མི་ལོ་རྒན་པ་དང་ང་རང་ཚོ་དེ་ལ་ཁ་ཤས་ཅིག་སླེབས་འདུག་བ། ལོ་ཆུང་བ་འགའ་ཤས་ཅིག་སླེབས་འདུག་བ། དེ་ཚོ་ང་ཚོ་གི་གཅིག་པུ་མ་རེད། ག་རེ་ཟ་རང་བཙན་རྩོད་པ་ཡིན་ན་ཁྱེད་རང་ཚོ་གིས་རེད་པ། རེད་མ་རེད། དེ་ཡིན་དུས་སྒང་ལ་བོད་ནང་ལོགས་ལ་བརྡ་ལན་ག་རེ་སྤྲད་ཀྱི་རེད་ལབ་ནས་བོད་ནང་ལོགས་ལ་ས་ལོ་འདི་འདྲའི་མང་པོ་ནས་སྒུག་སྒུག་ག་ཡོད་རེད། ང་ཚོ་ད་ལྟ་བར་དུ་སྒུག་བསྡད་ཡོད་རེད། དབུ་མའི་ལམ་གྱི་གཞི་བཟུང་ནས་ཌའི་ལོག་བྱུང་ནས་ཨ་ནི་གཞི་ནས་སླེབས་ཀྱི་རེད་ལབ་ཀྱི་ཡོད་རེད། ད་འདི་ལམ་ཁ་དེ་བཀག་ནས་རང་བཙན་དགོས་ལབ་དུས་སྒང་ལ་རང་བཙན་མི་དགོས་ཁོང་ཚོ་ཁ་གཙང་དགོས་ལབ་ཀྱི་ཡོད་རེད། ད་དབུ་མའི་ལམ་བྱེད་དགོས་ལབ་དུས་སྒང་ལ་ལམ་ཁ་མི་འདུག་ལབ་ནས་དབུ་མའི་ལམ་བྱེད་དགོས་ལབ་དུས་སྒང་ལ་ད་རང་བཙན་རྩོད་ཀྱི་ཡིན་ལབ་དུས་སྒང་ལ་མི་དེ་ག་དུས་ཡིན་ན། ཡར་འགྲོ་གི་ཡིན་ན་མར་འགྲོ་གི་ཡིན་ལབ། མར་འགྲོ་གི་ཡིན་ན་ཡར་འགྲོ་གི་ཡིན་ལབ། དེ་འདྲའི་རྐྱང་རྐྱང་བྱེད་བྱེད་ཉིད་ཀྱི་ང་རང་ཚོ་སྤྱི་ཚོགས་དེ་ད་ལྟ་བར་དུ་འདུག་སེ་སྦོ་ལུག་པ་རེད་ད། ང་རང་འདྲ་བོ་ཅིག་ཡིན་ན་ཁ་སང་སྤྱི་ཟླ་2་པ་ལ་ངའི་ཕ་གྲོངས་ཚར་ཙང་། ཕ་འདྲ་བོ་ངའི་ཨ་ཕ་འདྲ་བོ་ཅིག་ཡིན་པ་ཡིན་ན། ལོ་ཡར་རྒས་རྒས་རྒས་ཡོང་ཡོང་དུས་སྒང་ལ་ཁོ་རང་གི་ཉམས་མྱོང་འདྲ་བོ་ཅིག་ལ་ཡིན་པ་ཡིན་ནའི་ཨ་ཁ་དཔེ་བསགས་སོང་ཨ། ང་རང་ཚོ་དངོས་གནས་ང་རང་ཚོ་ནང་སྒོ་ནང་སྒོ་ལ། འཕྲོ་བརླག་བཏང་སོང་ཨ། མགོ་ཐག་འཕྲོད་ཡ་ལ་དུས་ཚོད་འགོར་སོང་ཨ། ཕ་ང་ལ་ལབ་ནས་མི་ལུས་རིན་ཆེན་གསེར་དེ་འཕྲོ་བརླག་འགྲོ་སོང་ཨ་ལབ་ནས་འདི་འདྲས་ཅིག་བཤད་ཡོང་གི་འདུག་དངོས་གནས་བློ་ཕམ་གྱི་འདུག་ད་ལྟ་ཁྱེད་རང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ལོ་རྒན་པ་ག་འདྲས་འདྲ་བོ་ཅིག་ཡིན་ན་རེད། ལོ་ཆུང་ཆུང་ག་འདྲས་འདྲ་བོ་སོགས་ག་འདྲས་འདྲ་བོ་ཅིག་ཡིན་ན་འགྲོ་བཞག་དུས་སྒང་ལ་འཕྲོ་བརླག་འགྲོ་དུས་སྒང་ལ་ཧ་ལས་པ་ཕངས་ཀྱི་འདུག་ཨ་ཁ། འདི་གི་ང་རང་ཚོ་བོད་པའི་གི་གནས་སྟངས་འདི་ཧ་མ་གོ་ནས་གྲོངས་སོང་ཨ་ལབ་ཀྱི་ཡོད་ཨ། ཨ་ནི་དེ་ང་རང་ཚོ་གི་ནང་ཆོས་ནང་ལབ་ནང་བཞིན་རེད། ཚེ་སྐྱེ་བ་སྔ་མ་དང་ཕྱི་མ་དང་ལབ་ནས་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་འདི་དཀའ་ངལ་ད་ག་རང་ནང་ལོགས་ལ་ཡང་སེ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 ་ང་ཚོ་གི་དཀའ་ངལ་འདི་རྫོགས་མ་ཐུབ་ཡ་ཅིག་ཡིན་རྒྱུ་འདི་འབའ་ར་གང་གི་མིན་ཡིན་ནས་འདི་ཚོ་ཅི་ཡང་མེད་རྒྱུ་ཅིག་ག་རེ་རེད་འདི་འདྲས། ཨ་ནི་ཡ་གི་སྒང་ལ་བླ་མ། ཕྱོགས་གཅིག་ནས་ནི་ལབ་དུས་སྒང་ལ་བླ་མ་གྲྭ་པ་དེ་ཞེ་པོ་དགའ་ཡིན་ལབ་ཀྱི་ཡོད་རེད། ཡིན་པ་ཡིན་ན་ཨ་ནི་ཡིན་པ་ནང་བཞིན་བྱས་ནས་བཞག་རོགས་གཅིག་སྐུ་གཅིག་མི་གཅིག་གཉིས་ཀྱི་ཆེད་ནས་བླ་མ་གྲྭ་པ་སྒང་ག་ངོ་ཚ་པོ་བཟོ་གི་འདུག་ལབ་ནས་ལབ་ཀྱི་ལབ་ཀྱི་ལ་བླ་མ་གྲྭ་པ་མིང་ཆད་བཟོ་གི་འདུག་ལབ་ནས་ཁོ་རང་ཚོ་གི་མིང་ཆད་བཟོས་སོང་། ད་དེ་བཟོས་ཚར་བ་རྗེས་ལ་ད་མཐའ་མ་མཐའ་གཞུག་ལ་ཨ་ནི་ད་ཡང་ཚུར་སྒང་ལ་ཡར་ལ་བཙུགས་ཡོང་ནས་ད་ལྟ་ད་མོས་འདི་འདྲས་ལབ་ཀྱི་འདུག་ལབ་ནས་ད་ལྟ་མདང་དགོང་ད་རིང་ག་རེ་ལབ་ཀྱི་ཡོད་ལབ་ན་བེ་རི་ཤི་ཅག་དང་ཅོན་ཏ་ར་དང་ཨ་ནི་བཀྲ་ཤིས་ལྗོངས་ཀྱི་མི་དེ་ཚོ་ཉན་ང་། མོས་ཀྱིས་དེ་འདྲས་ལབ་ཡོད་རེད་ད། ལབ་དུས་སྒང་ལ་ག་རེ་ད་སེ་ཀ་རྒྱུག་གཏུག་ག་གཏུག་ག་རྒྱུག་གྲི་བཙུགས་ག་རྒྱུག་ལབ་ཀྱི་ཡོད་རེད་པས། དེ་ཚོ་དངོས་གནས་གནས་སྟངས་ཆེན་པོ་རེད་ད། བརྡ་ལན་ག་རེ་སྤྲད་གས་བོད་ནང་ལོགས་ལ། བོད་ཀྱི་མི་མང་ལ་བརྡ་ལན་ག་རེ་སྤྲད་གས། ཁོ་རང་ཚོ་ཕ་གི་ནས་རང་སྲོག་བློས་ཀྱི་ཡོད་རེད། ང་རང་ཚོ་བོད་རྩ་དོན་གྱི་ཆེད་དུ། ང་རང་ཚོ་དེ་ལ་བོད་རྩ་དོན་ཧབ་སུ་མ་དུས་བྱས་ཕར་ཚུར་གསེར་རི་གཏུག་གི་ཡོད་རེད། ཟླ་བ་ཚེ་རིང་ལགས་ཀྱི་བུ་གྲོངས་སོང་ཨ། གྲི་བཙུགས་ནས་ཤོག་ང་ལ་གྲི་བཙུགས་ག་ཡོང་གི་ཡོད་ན་ཤོག་ཨ་ལབ་ནས། དེ་བ་ནི་ཁྱེད་རང་ཚོ་དེ་བ་ནི་བརྡ་ལན་འདི་སྤྲད་ཡིན། འོ་དེ་བྱས་ནས་གསར་འགོད་པ་དེ་ཚོ་གི་དངོས་གནས་འགན་ཆེན་པོ་བཞེས་དགོས་ཀྱི་ཡོད་རེད་ད། དམངས་གཙོ་ཀ་བ་བཞི་པ་ཡིན་ལབ་ཀྱི་ཡོད་རེད། དམངས་གཙོ་ཀ་བ་བཞི་པ་དེ་དངོས་གནས་ལས་ཀ་ཅིག་མ་བྱེད་ཡོང་དུས་ག་ལ་ད་གནས་སྟངས་ག་བ་ག་བ་སླེབས་ཚར་སོང་། ངེད་ཀྱིས་ལས་ཀ་མ་བྱེད་པ་ལབ་དུས་ག་ལ་ཁྱོད་རང་ཚོ་ལ་ཕོག་མདོག་ཁ་པོ་རེད། ཡིན་ནའི་ཁྱོད་རང་ཚོ་གི་དྲི་བ་ནི་ཁྱོད་རང་ཚོ་སོ་སོ་ལ་དཔྱད་པ་ཅིག་བྱེད་ད། ཁྱེད་རང་ཚོ་གི་སྐད་ཆ་བཤད་སྟངས་དེ་ལ་ལྟ་དུས་ག་ལ་ཧ་གོ་གི་འདུག་བ། ཁྱེད་རང་ཚོ་གི་དངོས་གནས་རང་ལས་ཀ་ག་ཡེ་ཅིག་ལས་ཀྱི་མེད་པ། ད་དུང་དོ་སྣང་མེད་པ་མ་ཟད་ད་དུང་ཕར་ཕྱོགས་ཀྱི་རྒྱབ་རྩ་ལངས་ནས་སྡེ་བ་ལ་དྲི་བ་དེ་འདྲའི་བསྐུར་ཡོང་དུས་ག་ལ་དངོས་གནས་འདི་ཧ་ལས་པ་གི་བློ་ཕམ་པོ་ཅིག་རེད་ད། སྤྱི་ཚོགས་དྲ་རྒྱ་ནང་བཤད་ཀྱི་ཡོད་ན་ང་གིས་བཤད་ཀྱི་ཡོད། སྤྱི་ཚོགས་དྲ་རྒྱ་ནང་བཤད་ཀྱི་ཡོད་ན་ང་གིས་བཤད་ཀྱི་ཡོད། ངས་སྐད་ཆ་དེ་ག་རེ་བྱས་ནས་ཡར་གླེང་གི་ཡོད་མ་རེད། དམངས་གཙོ་ཀ་བ་སྦོ་ལུག་འདུག་ལབ་ན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དེ་ཚོ་སྒང་ལ་བསྡད་ནས་ད་རེས་བུ་མོ་བཙན་གཡེམ་གྱི་སྒང་ལ་སྐད་ཆ་བཤད་པ་ཡིན་ན་ངོ་ཚ་གི་མ་རེད་ད། ངོ་ཚ་གི་མ་རེད། ང་ཚོ་སྤྱི་ཚོགས་ཁོ་རང་མ་རང་རེད། ང་ཚོ་རེ་རེ་གཉིས་གཉིས་ངོ་ཚ་གི་མ་རེད། ང་ཚོ་གི་ནོར་འཁྲུལ་མ་རེད་ད་ལབ་ནས་ལབ་ཡ་ལ་ང་ག་རེ་བྱས་ནས་ངོ་ཚ་གི་རེད། ང་ག་རེ་བྱས་ནས་ཞབས་འདྲེན་ཆགས་གི་རེད། དྲི་བ་འདིར་ད། ཧ་གོ་གི་མ་རེད་ད། ཁྱེད་རང་ཚོ་ནང་ལོགས་ནས་བུ་མོ་གཅིག་ཡོང་སྲིད་ཀྱི་རེད། ཁྱེད་རང་ཚོ་གི་ནང་ལོགས་ཀྱི་ནང་གི་མནའ་མ་ཡོང་སྲིད་ཀྱི་རེད། སྐྱེ་དམན་ཡོང་སྲིད་ཀྱི་རེད། བུ་མོ་ཡོང་སྲིད་ཀྱི་རེད། འདི་འདྲའི་འདྲ་བོ་བྱས་ནས་མི་རེ་རེ་གཉིས་གཉིས་ལ་གུ་ཡངས་དང་ལྷོད་ཡངས་བཏང་ཡོང་དུས་ག་ལ་ང་རང་ཚོ་གི་བཙན་བྱོལ་ནང་ལ་བོད་པའི་བུ་མོ་ལབ་ན་རེད། ཨ་མ་ལབ་ན་རེད། སུ་དང་སུ་ཡིན་ན་ལོ་ཆེ་ཆུང་ལ་ལྟ་གི་མ་རེད་ད། དེ་འདྲའི་ལག་པ་འབར་ངེས་རྒྱག་ཡོང་མཁན་མི་དེ་ཚོ་ལོ་ཆེ་ཆུང་ལ་ལྟ་གི་མ་རེད། སུ་དང་སུ་བསྙབས་སོང་ན་འདི་ལ་ལག་པ་རྒྱག་ཡོང་དུས་ག་ལ་གཏོར་མ་ཁོ་རང་ཡང་ཐར་མ་སོང་ལབ་གི་འདུག་བ། དེ་འདྲའི་ཡིན་ཚར་བ་རྗེས་ལ་ང་རང་ཚོ་ཚང་མས་ཀྱི་བསམ་བློ་བཏང་དགོས་རེད་ད། ང་རང་ཚོ་བོད་པའི་གི་གནས་སྟངས་ལབ་ན་རེད། རྩ་དོན་ལབ་ན་རེད། མི་རབས་དང་མི་རབས་ལབ་ན་རེད། གནས་དགོས་ཀྱི་ཡོད་ན། ང་རང་ཚོ་སྐྱེ་དམན་ཨ་མ་བུ་མོ་དེ་ཚོ་ང་ཚོ་སྐྱབས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ག་རེ་བྱས་ལབ་ན་ཁྱེད་རང་ཚོས་ང་རང་ཚོ་སྐྱེ་དམན་ཨ་མ་གི་གྲོད་ཁོག་ནས་སྐྱེས་ཡོང་དུས་སྒང་ལ། སྐྱེ་དམན་ཨ་མ་དེ་དཀའ་ངལ་ག་ཚད་འདྲ་བོ་ཅིག་འཕྲད་སོང་ན་ཁྱོད་རང་ཚོ་གི་སེམས་ཁམས་འཕྲོད་བསྟེན་དེ་ད་ག་ནང་བཞིན་གྱི་fucked up ཆགས་ཀྱི་ཡོད་རེད་ལབ་ནས་ངས་དེ་བཤད་ཡ་ཡིན། དེ་བྱས་ནས་ད་རིང་ཁྱོད་རང་ཚོ་གི་ཀླད་པ་ཐང་ཐང་མི་འདུག་ན། ཁྱེད་རང་ཚོ་གི་སྐྱེ་དམན་ཨ་མ། ཁྱེད་རང་ཚོ་གི་ནང་ལོགས་ལ་སྐྱེ་དམན་བུ་མོ་ཡོད་མཁན་དེ་ཚོ་ལ་དཀའ་ངལ་དེ་ནང་བཞིན་ཅིག་འཕྲད་ཡིན་ཙང་ཁྱེད་རང་ཚོ་ད་རིང་མགོ་ཚོས་ཡོད་མ་རེད་ལབ་ངས་དེ་ལབ་ཡ་ཡིན་ད། ཧ་གོ་སོང་ཨ། ཨ་ནི་ཁྱེད་རང་ཚོ་ག་དུས་ཡིན་ན་དེ་Voice of America ང་དངོས་གནས་ངས་ཁྱེད་རང་ཚོ་གདོང་པ་མདུན་ལ་ལབ་ཡ་ཡིན། ད་རིང་ཁྱེད་རང་ཚོ་མང་ཆེ་བ་གསར་འགོད་པ་དེ་ཚོ་རོ་རོགས་པ་བྱེད་ཡ་གི་ཚབ་ལ་རྨ་ཁ་བཟོ་ག་ཡོང་གི་འདུག་ཨིན་ཤུ་རན་སི་སྐད་ཆ་དྲིས་ནས་ག་རེ་བྱེད་ག་དེ་འདྲའི་གི་དཀའ་ལས་བརྒྱབ་ནས་ཡོང་ཤག་རྒན་གོག་དེ་ཚོ་ཡོང་ཤག་ལབ་ནས་དེ་ལ་ཐུགས་རྗེ་ཆེ་མེད་བ་ལ། སོ་སོ་བྱེད་མ་ཐུབ་བ་ལ། མི་རྒན་པ་གི་བྱེད་ས་དེ་ལ་ཐུགས་རྗེ་ཆེ་མེད་བ་ལ། དངོས་གནས་ང་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་གནས་སྟངས་ཁྱིན་ལེན་ང་རང་གི་དམིགས་ཡུལ་ཁོ་རང་ལོགས་ཀ་ཅིག་ཡོད། ང་རང་གི་ལས་འགུལ་ཅིག་སྤེལ་དགོས་དྲན་བསྡད་ཡོད། ཁོ་རང་ཚོ་ཨ་ཊེན་ཤན་ཌའི་ཝར་ཊི་ཆགས་མདོག་ཁ་པོ་འདུག་དེ་ལས་ད་གང་ག་མཉམ་དུ་རུབ་ནས་ཅིག་བྱེད་ཀ་བྱེད་ན་དེ་ལ་ནུས་པ་ཡག་ག་ཅིག་སྤུངས་ཐུབ་ཀྱི་མེད་འགྲོ་ལ་འདི་འདྲས་བསམ་གྱི་ཡོད། འདི་འདྲས་བསམ་ཡིན་ནི་འདི་འདྲས། ད་འདུག་སླེབས་ཡོད་རེད་བ། ད་ཁྱེད་རང་ཚོ་གིས་ལབ་པ་ཡིན་ན་ཨ་ནི་བད་ཁོ་ར་མི་རྒན་གོག་ག་ཚོད་ཡོད་རེད། ཨིན་ཤུ་རན་སི་ཡོད་དང་མེད་ལབ་དེ་ཧ་ལས་པའི་གི་ཐབས་སྐྱོ་པོ་རེད་ད། ཧ་ལས་པའི་གི་ཐབས་སྐྱོ་པོ་རེད་དེ། ཐུགས་རྗེ་གནང་། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ད་དངོས་གནས་ཁྱེད་ཁོ་ར་ཐུག་མ་སོང་དེ་སྐད་ཆ་དེ་ལ། ང་ཚོ་ས་གནས་ཁག་གི་དེ་མི་མང་ཡོད། རྣམ་པ་ཚོས་བཅར་འདྲི་དང་ལེན་གནང་ན། ད་དེ་རྣམ་པ་ཚོ་ཏིས་ཅིག་གསན་རོགས་གནང་། རེད། དེ་རྣམ་པ་ཚོ་གསན་རོགས་གནང་། གསར་འགོད་པ་རྣམ་ཚོ་ད་རིང་ང་ཚོའི་གི་ཆེ་མཐོང་བྱས་ནས་འདུག་སེ་གདན་འདྲེན་ཞུས་གནང་ཡོད་རེད་ར། སོང་ཙང་གསར་འགོད་པ་རྣམ་པ་ཚོས་ཀྱི་དྲི་བ་གནང་ཡ་དེ་ཚོ་ཚུར་ལ་གནང་ཡ་དེ་ཚོ་གལ་ཆེན་པོ་བརྩིས་ནས་གནང་ཡོད་རེད་བསམ་གྱི་འདུག་ཡང་འདི་མི་རྒན་པ་ཚོ་ལ་མཐོང་ཆུང་དང་ཁྱད་གསོད་བྱས་ནས་གནང་ཡོད་རེད་བསམ་གྱི་མི་འདུག་འདི་ཉེན་སྲུང་དང་དེ་འདྲས་ཡོད་པ་ཡིན་ན་ག་རེ་ཕྱོགས་ལ་ཡང་ཕན་གྱི་ཡོད་ར། ཡང་ང་ཚོ་ཕྱོགས་ཚང་མ་ནས་བསམ་བློ་བཏང་བྱས་ནས་དྲི་བ་བཏང་ཡ་འདི་ལ་འགན་ཅིག་ཡོད་ཙང་དེ་ཚོ་ཡང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དྲི་བ་བཏང་གི་ཡོད་རེད། འོ་དེ་འདྲས་བྱས་ནས་ད་ང་ཚོས་ཀྱི་དེ་ལ་དྲི་བ་ལ་གཞི་བཟུང་གི་ལན་རྒྱབ་ཡ་དང་ཨ་ནི་ཡང་ང་ཚོས་ཕར་ཚུར་གཅིག་ལ་མ་མཐུན་པ་ཡིན་ན་འདི་ཡང་ལྷོད་ལྷོད་བྱས་ནས་ཕར་ཚུར་ལན་རྒྱབ་ཡ་འདི་གལ་ཆེན་པོ་རེད། དྲི་བ་འདི་ཚོ་ཡང་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲས་རེད། ང་ཚོའི་གི་མི་རྒན་པ་ཚོའི་གི་སྲོག་དང་ཡང་འདི་ཚོ་ཉེན་སྲུང་འདི་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་འདྲས་ཅིག་ཞུ་ཡ་ཡིན་ནི། ད་ལྟ་དེ་གསར་འགོད་པ་རྣམ་པ་ཚོ་ལ་ཡང་དེ་འདྲས་ད་ལྟ་ད་ང་ཚོའི་མི་མང་ཚང་མ་མཛུ་གུ་རིང་ཐུང་གཅིག་པ་མི་འདུག་ཚོར་བ་རྣོན་པོ་ཐོག་ནས་ཡང་ཞུ་མཁན་བྱུང་ཡོད་པ་དང་དེ་འདྲས་ཡིན་པ་ཡིན་ན་ཡང་ད་འདི་ཐུགས་ལ་མ་ཤར་རོགས་གནང་། དྲི་བ་འདི་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་ཕྱི་རྒྱལ་ལ་ཡིན་ན་ཉེན་སྲུང་མེད་པ་ཡིན་ན་གོམ་པ་གཅིག་རྒྱག་ཆོག་གི་ཡོད་མ་རེད། ནང་ནས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཡིན་ན་ང་ཚོའི་ཌའི་རེག་ལི་ཡང་ཁ་ཐུག་ཁོ་རང་ཡང་ཕོག་འགྲོ་ཡ་ཅིག་འདུག་འོ་འདི་ཚོ་ཡང་ཅིག་གནད་འགག་ཅིག་ད་རེད། དེ་ཡིན་ན་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ང་ཚོས་ད་ལྟ་རྒྱུན་ལས་ནང་ལ་ཧོབ་ཏེ་མེད་ལ་འོ་འདི་གལ་ཆེན་པོ་རེད་འདུག་ད་དེ་འདྲས་ཅིག་བསམ་སོང་། འོ་དེ་འདྲས་ཅིག་མ་ཡང་གསལ་བཤད་ཞུ་ཡ་ཡིན། འདི་ནས་ཡང་གསར་འགོད་པ་རྣམ་པ་ཚོས་ཡང་དྲི་བ་མུ་མཐུད་ནས་ཡོད་ན་ཨ་ནི་བཏང་གནང་རོགས་གནང་། དེ་མེད་ན་རྣམ་པ་ཚོ་ད་རིང་འདི་ལ་ད་ང་ཚོ་ས་གནས་25་ནས་ཕེབས་བྱས་ནས་ཕྱི་རྒྱལ་ཡུལ་གྲུ་ཁག་ཨ་རི། ཡུ་རོབ། ད་ལྟ་འདི་ཨོ་སི་ཁྲེ་ལི་ཡ། ཨ་ནི་ཧོང་ཀོང་དེ་འདྲས་ནས་ཡོད་རེད། ཡང་རྣམ་པ་ཚོ་ལ་གོ་སྐབས་ཡོད་རེད། ཨ་ནི་སོང་ཙང་ཁོང་རྣམ་པ་ཚོ་ལ་དྲི་བ་ཡོད་པ་ཡིན་ན་ཡང་ ཕུལ་རོགས་གནང་། དེ་མིན་དངོས་གནས་དྲང་གནས་ང་ཚོས་ཀྱི་ཆེ་མཐོང་བྱས་ནས་འདུག་གདན་འདྲེན་ཞུས་ཡོད། ད་ལྟ་བར་དུ་ཆེ་མཐོང་དང་ཡིད་ཆེས་གུས་བཀུར་ཆ་ཚང་ཞུ་གི་ཡོད། འདི་ལ་ལག་གཉིས་ཐལ་མོ་སྦྱར་བྱས་ནས་ང་ཚོའི་རྒྱུན་ལས་ཆ་ཚང་དང་གཞི་རིམ་མི་མང་ཆ་ཚང་གི་ངོས་ནས་ཨ་ནི་ཐུགས་རྗེ་ཆེ་དང་ཨ་ནི་ཁྱེད་རྣམ་པ་ཚོས་ཀྱི་ད་ལྟ་བར་དུ་ཕྱག་ལས་གནང་ཡོད་རེད། བཙན་བྱོལ་ནང་ལོགས་ལ་ད་ལྟ་བར་དུ་སྙོབ་ཐུབ་ཡ་འདི་སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ནས་མཇལ་ཡོད་རེད། གསར་འགོད་ཁང་གིས་ད་ལྟ་བར་དུ་ད་ང་ཚོ་ལ་ཕྱར་གྲུ་མཉམ་འདེགས་གནང་བྱས་ནས་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་དེ་འདྲས་སྙོབ་ཐུབ་ཡ་འདི་རྣམ་པ་ཚོས་ཀྱི་བརྒྱུད་ནས་ཧ་གོ་རེད། ང་ཚོའི་ད་ལྟ་ཡུ་ཊུབ་པར་དང་གཅིག་དེ་ཚོ་བྱས་ནས་སྤུ་གུ་སྐྱེ་བ་ནང་བཞིན་རེད། རྣམ་པ་ཚོས་དངོས་གནས་དྲང་གནས་སྔོན་མ་ནས་སྐུ་ལས་བསྐྱོན་ཡོད་རེད། ཆ་ཚང་ལོ་ལ་ཐུགས་རྗེ་ཆེ། རྣམ་པ་ཚོས་ཀྱི་ད་འདོད་ཡིན་ན་ཀྱེ་རྣམ་པ་ཚོས་ཀྱི་ཕྱག་ལས་འདི་ཚོ་རྒྱ་ཞིང་རྒྱ་རྒྱས་པ་དང་རྒྱལ་སྤྱིའི་གི་ཨ་ནི་གསར་འགོད་པ་ནང་བཞིན་གྱི་རྣམ་པ་ཚོ་ལ་སྐུ་དབང་དང་རྣམ་པ་ཚོ་ལ་གདེང་ཚོད་དང་ཨ་ནི་དེ་འདྲས་ཡོང་བའི་གི་ཨ་ནི་དངོས་གནས་དྲང་གནས་ཀྱི་བཀྲ་ཤིས་སྨོན་ལམ་ཡོད། ང་ཚོ་ཚང་མ་ངོ་དེ་འདྲས་ཞུ་ཡ་ཡིན། ཨ་ནི་ང་ཚོའི་མང་གཙོའི་སྤྱི་ཚོགས་ནང་ལ་གཅིག་གཅིག་ད་ཏིས་ཏིས་ད་ཐོན་མེད་ཡོང་སྲིད་ཀྱི་རེད་བ། ངོ་དེ་འདྲས་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ཚང་མ་ལ་དངོས་གནས་གུས་བཀུར་ལྡན་པའི་ཐོག་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། གསོལ་ཇ་བཞེས་ཏོག་ཡོད། རྣམ་པ་ཚོ། གསོལ་ཇ་བཞེས་ཏོག།